བསོད་ནམས་སྤྱི་ཚོགས་པའི་ནང་ལ་བཞུགས་པའི་ཚོགས་མི་ཚོགས་གཙོ་གཙོས་པའི་ཚོགས་མི་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད་ད། དེ་ནས་དེ་རིང་འདིར་བསམ་ཚུལ་ཟེར་ན་ད་སྐད་ཆ་ཚིག་ཁ་ཤས་ཤིག་ཞུས་ན་བསམ་སོང་ར། ད་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། དེ་གང་དེ་ལ་ཡང་རྣམ་པ་ཚོ་ཁ་ཤས་ཤིག་གིས་ན། ལ་རྒྱའི་གནམ་ལྕགས་མདུང་ཟེར་མ་རེད། ཁོ་རང་གིས་ཨ་ནི། ཆུ་བཞི་སྒང་དྲུག་མིང་ཐོག་ནས་ཡ། ཊེ་ལི་གྷ་རམ་ནང་ལ་ཚོགས་པ་ཅིག་བཙུགས། ད་དེའི་ནང་ལོགས་ལ་ཡ་ད། ཨ་ནི་ཅིག་འདྲ་མི་འདྲ་འདྲ་བོ་བྱས་བྱས་ད་གཙོ་བོ་གཙོ་བོ་མི་ཁམས་པ་ལ་ཡ་དམའ་འབེབས་རེད་བ། ཁམས་པ་ལ་དམའ་འབེབས་ཤ་སྟག་གིས་ཨ་ནི་བྱེད་མཁན་ནམ་རྒྱུན་ནས་ཅིག་ཁམས་པ་ལ་མ་དགའ་མཁན། ཨ་ནི་ཁམས་པ་ལ་ཅིག་ཕྱོགས་ཡོངས་ནས་ཡ་སྡང་ཟུག་བྱེད་བསྡད་མཁན་དང་། ཁམས་པས་ཀྱི་ཨ་ནི་ཅིག་མ་བྱས་པ་ལ་བྱས་སོང་ཟེར་ནས་སྤྱི་ཚོགས་ནང་ལ་ཡ་ཨ་ནི་བརྙན་ཐུང་འདྲ་མི་འདྲ་བཟོས་བསྡད་མཁན་དང་། དེ་གས་དེ་ཡོངས་སུ་རྫོགས་པ་ཚུར་བསྐོངས་བྱས་ཨ་ནི་ཚོགས་པ་དེ་འདྲ་ཞིག་བཙུགས། དེའི་ནང་ལ་ཡ་ཁྱེད་རང་ཚོ་ཅིག་ཉམས་པ་སླར་གསོའི་གི་ཚོགས་མི་དེ་འདྲའི་ཕལ་ཆེར་ཕ་གི་ནས་ཡོད་ས་རེད། ད་ཉམས་པ་སླར་གསོ་ཙམ་མ་ཡིན་པ་མི་ཁ་ཤས་ད། དེ་འདྲའི་ནང་ལ་འཛུལ་བྱས་བགྲོ་གླེང་འགྲོ་ད་བགྲོ་གླེང་ཡིན་པའི་ཁུལ་འགྲོ་བགྲོ་གླེང་ད་མ་རེད་དེ་ཚོ་ཚང་མ་ད་རྩོད་པ་རང་རེད། འདི་འདྲ་བྱེད་བསྡད་ཀྱི་ཡོད་ས་ད་དེ་ཚོ་ཐོག་ལ་རྣམ་པ་ཚོ་ལ་བསམ་ཚུལ་ག་རེ་བཤད་འདོད་བྱུང་ཞུས་པ་ཡིན་ན་ད་ང་ཚོ་བསམ་བཏང་དགོས་ཅི་ལ། རྩ་བའི་ང་ཚོ་མི་གཉིས་བགྲོ་གླེང་བྱས་ཏེ་ཡག་པོ་ཅིག་རེད་འདུག་ག་ཟེར་མཁན་མ་རེད། ང་རང་ཚོ་བོད་པའི་གི་རིག་གཞུང་ཐོག་ལ་ཞུས་པ་ཡིན་ན་དངོས་གནས་ཅིག་བོད་ཀྱི་དགོན་སྡེ་ཁག་ཡོངས་སུ་རྫོགས་པ་དེ་བགྲོ་གླེང་བྱེད་དགོས་རེད། རྩོད་པ་རྩོད་དགོས་རྩོད་པ་ཟེར་བགྲོ་གླེང་ཟེར་འདྲ་བོ་འདྲ་བོ་རེད། གཅིག་ཡར་ལངས་ནས་བྱེད་དགོས་གཅིག་མར་བསྡད་ནས་བྱེད་དགོས་མ་གཏོགས་གཞན་པ་ཡིན་ན་བགྲོ་གླེང་ཡིན་ན་རྩོད་པ་རྩོད་པ་ཡིན་ན་བགྲོ་གླེང་མ་ཡིན་པའི་ཁྱབ་ཀྱི་མ་རེད། བགྲོ་གླེང་ཡིན་ན་རྩོད་པ་མ་ཡིན་པའི་ཁྱབ་ཀྱི་མ་རེད། བགྲོ་གླེང་དང་རྩོད་པ་གཉིས་ལ་ཡ། གཉིས་ཀ་ཡིན་པའི་མུ་ཡོད་ཆོག་རེད། གཉིས་ཀ་མ་ཡིན་པའི་མུ་ཡོད་ཆོག་སོང་ཙང་བགྲོ་གླེང་དང་རྩོད་པ་གཉིས་འགལ་བ་དེ་འདྲ་ཁྱད་མ་རེད། ད་གང་ལྟར་ང་རང་ཚོ་བོད་པའི་རིག་གཞུང་ནང་ལ་ཡང་བགྲོ་གླེང་བྱེད་ཡི་ལུགས་སྲོལ་དང་། རྩོད་པ་བྱེད་ཡི་ལུགས་སྲོལ་དེ་ཡུན་རིང་པོ་ནས་ཡོད་བསྡད་པ་ཅིག་རེད་མ་གསར་པ་དེ་འདྲ་ཁྱད་མ་རེད། ད་ཡིན་པ་ཡིན་ན་ཡང་། དར་ནག་ཚོ་མཉམ་དུ་ལ་ཡང་བགྲོ་གླེང་བྱས་བྱས་ཨ་ནི་རྣམ་པ་ཚོས་ཅིག་རྣམ་པ་ཚོ་ལ་ཤེས་བྱ་བློ་སྐྱེད་གསར་པ་རག་འདྲ་དེ་འདྲ་ཡོད་རེད། དགོངས་ཀྱི་ཡོད་ན་འདི་ནོར་བ་རེད་ཅེས་ཞུ་ཡི་ཡིན། དར་ནག་ཁོ་རང་ཚོའི་གི་རྩ་བའི་གི་བསམ་བློ་གི་ལྟ་གྲུབ་འགྲོ་དེ་ག་རེ་རེད་ཞུས་པ་ཡིན་ན། སྤེན་པ་ཚེ་རིང་མཆོག་ཏུ་འཛིན་པའི་ལྟ་བ་དེ་ཁོ་རང་ཚོའི་གི་ལྟ་བ་གཙོ་བོ་གཅིག་རེད། སྤེན་པ་ཚེ་རིང་མཆོག་ཏུ་འཛིན་པའི་ལྟ་བ་དང་ཁམས་པ། ཨ་ནི་ཅིག་ཞན་དུ་ཉམས་ཆག་ཟེར་ན་ཞན་དུ་ཟེར་ན་ད་གང་ལྟར་དམའ་འབེབས་དང་མཐོང་ཆུང་གི་ལྟ་བ་དེ་ཁོ་རང་ཚོ་ལ་གཅིག་ཡོད་རེད། ཁོ་རང་ཚོ་གང་ལྟར་ཞེ་ཐག་པ་ནས་ཁམས་པ་ལ་ཡང་སྡང་ཟུག་ཆེན་པོ་ཞེ་པོ་ཅིག་དང་ཨ་ནི། ད་གང་ལྟར་མ་ད་ཁོ་ཚོའི་ལྟ་བ་གཙོ་བོ་དེ་སྤེན་པ་ཚེ་རིང་མཆོག་ཏུ་འཛིན་པའི་ལྟ་བ་དང་ཁམས་པ་ལ་སྡང་ཟུག་གི་ལྟ་བ་དེ་གཉིས་གཙོ་བོ་རེད། ད་དེ་གཉིས་གཞི་བཞག་པའི་ཐོག་ནས་ཨ་ནི་སྐད་ཆ་བཤད་ཡོང་དགོས་རེད། ད་དེ་གཉིས་ཀྱི་ལྟ་བ་དང་འགལ་བའི་སྐད་ཆ་ག་རེ་བཤད་པ་ཡིན་ན་ཁོ་ཚོས་ཁས་རྩ་བ་ཡིན་ནི་ལེན་གྱི་མ་རེད། ད་རྡོག་རྡོག་བྱས་ན་འདི་རེད། ད་འདིའི་ཆེད་དུ་ཨ་ནི་སྤྱི་ཚོགས་ནང་ལ་ཡང་ཨ་ནི་ཅིག་ཁམས་པའི་ནང་ནས་ཡང་ཁམས་པ་ལ་མ་དགའ་བ་ཅིག་ཡིན་ནི་ཡོད་ན་དེ་གས་དེ་བེད་སྤྱོད་ལོག་པ་བཏང་ཡས། ད་དབུས་གཙང་ནང་ནས་ཡང་ཁམས་པ་ལ་མ་དགའ་བ་དེ་འདྲ་ཡོད་ན་འོ་འདིའི་བེད་སྤྱོད་བཏང་ཡས། འོ་དེ་འདྲའི་གི་ད་བསམ་བློ་འཆར་གཞི་དེ་འདྲའི་ཅིག་བང་བསྒྲིགས། དེའི་ཞར་དང་ཞོར་ལ་ནི་ཡང་འདས་པའི་ལོ་བཅུའི་རིང་ལ་ཡང་སྲིད་སྐྱོང་བློ་བཟང་སེང་གེ་གི་བྱས་རྗེས་བྱས་བཞག་པ་དེ་ཚོ་ཡིན་པ་ཡིན་ན་ཅིག་རྐང་རྗེས་ལག་བསུབ་བཏང་ཡས་ཀྱི་འབད་བརྩོན། ད་མུ་མཐུད་ནས་འདུག་ད་ལྟ་བར་དུ་ཡང་བྱས་ཟིན་པ་རེད། ད་ལྟ་ཡིན་ན་ད་བྱེད་བཞིན་པ་རེད། སོང་ཙང་ད་དེ་འདྲའི་གི་བསམ་བློའི་ལྟ་གྲུབ་ཡོད་མཁན་ཞིག་མཉམ་དུ་ལ་རྣམ་པ་ཚོ་བགྲོ་གླེང་བྱེད་པ་ཡིན་ན་རག་ཡ་ཚོ་གལ་ཡོད་རེད། ང་རྩ་བ་ཡང་བསམ་གྱི་མེད། སོ་སོ་ལ་འདྲ་བོ་ཡིན་ན་སྔ་མ་དེ་འདྲའི་མི་དེ་འདྲའི་གི་ཕ་གིའི་ཚོགས་པ་ཞིག་འདུག་ཟེར། ངས་ད་ཚོགས་པ་དེ་དང་པོ་བཙུགས་མཁན་སུ་རེད་ཤག་ལྟ་ཡིན་དུས་ཨ་ནི་བཙུགས་མཁན་ཁོ་རང་དར་ནག་རེད་དོ། དར་ནག་གི་ཆུ་བཞི་སྒང་དྲུག་གི་མིང་ཐོག་ནས་ཚོགས་པ་བཙུགས་བཞག་པ་ཡིན་ན་དེ་ཕལ་ཆེར་ད་ཡག་པོ་མ་ཡིན་པའི་ཁྱབ་རེད། ག་རེ་ཟེར་ན་དར་ནག་གི་མ་དགའ་ས་གཙོ་བོ་དེ་ཚོགས་གཅིག་དེ་སུ་རེད་ཞུ་བ་ན་ཆུ་བཞི་སྒང་དྲུག་ཆགས་བསྡད་ཀྱི་ཡོད་རེད། ཁོ་ཚོས་དེ་འདྲའི་ཆུ་བཞི་སྒང་དྲུག་གི་མིང་གིས་ཚོགས་པ་ཞིག་བཙུགས། ཚོགས་པ་ནང་ནས་སྐད་ཆ་འདྲ་མི་འདྲ་བཤད། སྐད་ཆ་དེ་ཨ་ནི་ཁོ་ཚོ་ཕྱི་ལོགས་ལ་མར་ག་ལེ་ག་ལེ་མར་བཀྲམ་ཡོང་གོ། བཀྲམ་བྱས་ག་རེ་ལབ་ཀྱི་ལབ་ན་ད་ཆུ་བཞི་སྒང་དྲུག་ཚོགས་པ་ནང་ལ་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཟེར་བྱས་ཨ་ནི་ཆུ་བཞི་སྒང་དྲུག་ནག་པོ་བཟོ་བའི་འབད་བརྩོན། འོ་འདི་འདྲ་བྱས་རེད་མ། དེ་ལས་ལྡོག་སྟེ་མི་གཞན་པ་གང་ཡོད་མ་དེ་ཚོ་རྣམ་པ་ཚོས་ཡང་མཁྱེན་པ་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ཅིག་ད་ལྟའི་དུས་ཚོད་དེ་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ད་བགྲོ་གླེང་གི་ཁོར་ཡུག་འདྲ་བོ་ཡོད་རེད་ཡོད་མ་རེད་ཟེར་ན་བགྲོ་གླེང་ཁོར་ཡུག་ད་ཞེ་པོ་ཅིག་དཀོན་པོ་ཆགས་ཏེ་བགྲོ་གླེང་བྱེད་ཡ་ལ་ཕྱོགས་གཉིས་ཀྱི་ལྟ་གྲུབ་གཉིས་དགོས་ཀྱི་རེད། ཡིན་ན་དེ་ལ་མཉམ་དུ་ལ་ག་རེ་དགོས་རེད་ཞུས་པ་ཡིན་ན། ཕྱོགས་གཉིས་ཀའི་ཕན་ཚུན་ལ་གུས་ཞབས་དེ་དགོས་ཀྱི་རེད། ཕྱོགས་གཉིས་ཀའི་ཕན་ཚུན་ལ་གུས་ཞབས་དང་། ཨ་ནི་བགྲོ་གླེང་བྱེད་པ་པོའི་ངོས་ནས་ཡིན་པ་ཡིན་ན་ཕར་ཕྱོགས་ཀྱི་བསམ་ཚུལ་དེ་ཉན་གྱི་ཡིན་བསམ་པའི་བསམ་བློ་ཞིག་དགོས་རེད་མ་གཏོགས། སོ་སོས་སྐད་ཆ་བཤད་གཅིག་པུ་དང་ཨ་ནི་དང་པོ་ཁོ་རང་སེམས་པ་ནང་ལ་འཆར་གཞི་ཅིག་བཟོས་ཚར་བ་ཡིན་ན། དེ་ལ་བགྲོ་གླེང་འདྲ་བོ་བྱས་ཟེར་གྱི་མ་རེད། ད་དེ་ཚོ་ལ་གསལ་བསྒྲགས་འདྲ་བོ་བྱས་པ་ཟེར་གྱི་རེད། གསལ་བསྒྲགས་བྱེད་མཁན་འདྲ་བོ་ཡིན་པ་ཡིན་ན་སོ་སོས་ག་རེ་བཤད་ཡོད་པ་བཤད་རེད་མ་གཏོགས་ཕ་ནས་ཚུར་ཉན་པའི་ལུགས་སྲོལ་གང་ཡང་ཡོད་མ་རེད། རྣམ་པ་ཚོ་གཟིགས་དང་། ད་ལྟ་བར་དུ་ང་ཚོ་ལྟ་ཡིན་དུས། དཔེར་ན་དར་ནག་ཚོགས་ནང་འགན་འཁྱེར་མཁན་གཙོ་བོ་འདྲ་བོ་དང་ཐོག་མའི་གླེན་མ་འདྲ་བོ་ཆ་མཚོན་པ་ཡིན་ན། ཐོག་མའི་གླེན་མར་གྱིས་ག་དུས་ནས་ཡུ་ཊུབ་ནང་གཅིག་ནས་བཤད་ནས་འགྲོ་བ་མ་གཏོགས་ཁོ་སྤྱི་ཚོགས་དྲ་རྒྱ་ཅིག་ནས་མར་ཐོན་བྱས་ཁོའི་ཉིན་ནས་བགྲོ་གླེང་བྱས་བྱས་ཁོས་ཚུར་ལན་རྒྱབ་པ་དེ་འདྲ་ད་ལྟ་རྣམ་པ་ཚོ་མཐོང་ཡ་འདུག་འདི་ཚོ་དགོངས་པ་ཅིག་བཞེས་དགོས་གཅིག་རེད། དེ་ནས། དེ་ག་ནང་བཞིན་དར་ནག་ཚང་གིས་ད་མི་ལ་རང་བཙན་སོགས་དང་ལྷག་བསམ་ལན་ཅིག་ད་དང་ཕར་དྲི་བ་བཏང་ཅིག་ཚུར་ལན་རྒྱབ་བྱས་དེ་འདྲའི་འདུག་པས། རྣམ་པ་ཚོ་གཟིགས་དང་ར། དེ་འདྲ་ཡོད་ཁོ་ར་མ་དེ་ག་རེ་མཚོན་གྱི་ཡོད་རེད་ཞུ་བ་ཡིན་ན། ཁོ་རང་ཚོའི་བསམ་བློ་ནང་བགྲོ་གླེང་བྱས་པ་ཡིན་ན་ཁོ་རང་ཚོ་ཅིག་དངོས་པོའི་གནས་ལུགས་ཀྱིས་ཕོངས་བསྡད་པ་ཡིན་པ་དེ་ཁོ་རང་ཚོས་ཧ་གོ་གི་ཡོད་པ་སོང་ཙང་ཨ་ནི་ཟེར། དེ་སོང་ཙང་ཨ་ནི་ཁོ་རང་ཚོས་ག་རེ་བཤད་ཡོད་པ་དེ་མར་བཤད་བྱས་ཨ་ནི། གླགས་མ་ཁེལ་བའི་མཚམས་ནས་ཕར་ཕྱོགས་མི་དེ་གི་ལུང་པ་ག་བ་རེད་ཤག་བསྡད་ས་ག་བ་རེད། ཕ་གི་ནང་མི་ག་འདྲ་རེད་ཤག་འདས་པའི་ལོ་རྒྱུས་ག་དེ་གས་དེ་ཡར་སྔོག་བྱས། ལོ་རྒྱུས་དེ་ཞིབ་ཞིབ་མ་ཉན་པ་ཡིན་ན་ཨ་ནི་ལོ་རྒྱུས་ནག་པོ་དེ་འདྲ་བཟོས་བྱས་ཨ་ནི་མི་ལ་མིང་འདྲ་མི་འདྲ་བཏགས་བྱས། གང་ལྟར་གོང་ས་མཆོག་གི་དགོངས་པ་དཀྲུག་མཁན་ཟེར་བ་སོགས་རྒྱ་མི་སོ་པ་ཟེར་བའི་ཟེར་བ་དང་དོལ་རྒྱལ་བའི་རྗེས་འབྲང་ཡིན་པའི་ཟེར་བའི་མིང་འདྲ་བོ་བཏགས་ཨ་ནི་ད་འདྲ་མི་འདྲ་མིང་དེ་འདྲ་བཏགས་ཡ་མ་གཏོགས་ཨ་ནི་མི་དེ་གི་པར་དེ་ལ་འདྲ་མི་འདྲ་བྲིས་སྤྱི་ཚོགས་ནང་བཀྲམ། ད་དེ་ཚོ་ཚང་མ་དར་ནག་ཚང་གི་ལས་ཀ་རེད་རོ། དེ་འདྲ་ཡིན་དུས་རྣམ་པ་ཚོ་དེ་འདྲ་མཉམ་དུ་བགྲོ་གླེང་བྱེད་མ་བྱེད་ཡོད་མ་རེད་ཅེས་ཞུ་ཡས་ཡིན། རྣམ་པ་ཚོ་དངོས་གནས་ཅིག་སོ་སོ་ངོས་ནས་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ད་རྒྱལ་སྤྱིའི་གི་ཆབ་སྲིད་ཡིན་པ་ཡིན་ནའི་རེད། ཨ་ནི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ཆབ་སྲིད་དངོས་གནས་སོ་སོ་གི་ལྷག་བསམ་ཆེན་པོའི་ཐོག་ནས་ཅིག་བྱེད་འདོད་ཡོད་པ་ཡིན་ན། སོ་སོ་ཅིག་དེབ་འདི་གི་དེ་ཀློག་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་གི་དེ་ཀློག་བཅའ་ཁྲིམས་དང་འབྲེལ་བའི་ཐོག་ནས་སོ་སོ་སྐད་ཆ་ག་རེ་བཤད་པ་བཤད་ཡོད་ན་བཤད། ཨ་ནི་ད་དུང་སོ་སོ་ཅིག་དངོས་གནས་བཤད་ཡས་ལ་སེམས་སུན་དང་འཚེར་སྣང་མེད་དེ་འདྲ་མེད་ན་ནི། ངོ་དེབ་ནང་ཐོན་བི་ཌིའོ་བཟོས་ཡུ་ཊུབ་ནང་བཞག་དེ་འདྲ་བྱས་ནས་བཤད་པ་ཡིན་ན་ད་དངོས་གནས་ཅིག་སྤྱི་ཚོགས་ལ་ཕན་ཐོགས་ཀྱི་རེད། མི་འདི་ཚོ་ཡིན་པ་ནི་བཤད་མཁན་འདི་རེད་ཤག་བསམ་བསམ་བྱུང་གི་རེད་བ། དེ་མིན་གྱི་ཅིག་གདོང་པ་དེ་བས་ཕར་བས་ཚུར་བས་འདི་འདྲའི་གི་ཕྱོགས་སུ་སྐྱེ་ཡོད་བསམ་གྱི་མི་འདུག་ཨ་ནི་ཕ་གིའི་སྐད་ཆ་འདི་ནས་ཚུར་སྐྱེ་དེ་ནས་སྐད་ཆ་ཕར་སྐྱེ། ད་རྣམ་པ་ང་ཚོ་ཉན་པ་ལ་སོགས་ཚོགས་པ་ནང་རྣམ་པ་ཚོ་གཟིགས་དང་ར། དར་ནག་སྐད་ཆ་མང་པོ་ཞེ་པོ་ཅིག་དེ་ནས་ཁྱེར་སླེབས་ཀྱི་འདུག་ཁྱེད་རང་དར་ནག་ད་ལྟ་དེ་ན་སྐད་ཆ་བཤད་མཁན་དར་ནག་གི་མི་དེ་ཚོ་ནི་རྣམ་པ་ཁྱེད་རང་ཚོ་ཁ་ཤས་གསར་པ་འདྲ་ཅིག་ཡིན་ས་དེ་ཚོ་ར། ང་ཚོ་འདྲ་ན་ལོ་ལྔ་དྲུག་བདུན་བརྒྱད་དེ་འདྲ་སྔོན་ནས་མི་ཚོ་སྐད་དེ་ཉན་དུ་གི་དང་པོ་ཊེ་ལི་གྷ་རམ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཊེ་ལི་གྷ་རམ་བེད་སྤྱོད་མ་བྱེད་སྔོན་ལ་སྐད་འཕྲིན་ནང་ག་ས་ཉན་མི་དེ་ཚོ་ངོ་ཤེས་ཀྱི་ཡོད་ར། མི་དེ་ཚོ་ངོ་ཤེས་ཀྱི་ཡོད་པ་དང་མི་དེ་ཚོ་བསམ་བློ་ཁ་ཕྱོགས་ག་བར་འགྲོ་གི་ཡོད་པ་དང་སྐད་ཆ་བཤད་ན་བབ་ས་ག་བ་ལ་བབ་ཀྱི་རེད། མི་དེ་ཚོ་ག་རེ་ག་རེ་བྱེད་དུས་ང་ཚོ་སྔོན་མ་ནས་ལོ་10་སྔོན་ནས་ང་ཚོ་མི་དེ་ཚོ་ཧ་གོ་བསྡད་ཀྱི་སོང་ཙང་། ང་ཚོ་ལ་ནི་གསར་པ་ཟེར་མཁན་མ་རེད། ཁ་ཤས་ལ་གསར་པ་འདྲ་བོ་ཡིན་ས་རེད། དེ་ནི་གསར་པ་ཆགས་ཡ་དེ་ཁྱེད་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་འཛུལ་ཡ་དེ་ཕྱི་དྲགས་རེད་མ་གཏོགས། ཁོང་ཚོ་སྔ་མ་ནས་ཡོད་པ་རེད་རོ། དེ་རྣམ་པ་ཚོ་ཡང་མཁྱེན་དགོས་ཅིག་རེད་བསམ་གྱི་འདུག་སོ་སོ་འདྲ་བོ་ཡིན་པ་ཡིན་ན་སྔོན་མ་ཚོགས་པ་དེ་འདྲ་ནང་འཛུལ་ན་ཡག་པོ་རེད། སྔོན་མ་ཡང་མི་ཁ་ཤས་ང་ལ་ག་རེ་ལབ་ཟེར་ན་ང་ཚོ་གི་མི་དེ་འདྲ་ཅན་དར་ནག་གི་མི་དེ་འདྲ་བགྲོ་གླེང་བྱེད་ས་སྡིངས་ཆ་ཞིག་དགོས་ས་རེད་ཟེར་ལབ་སོང་། ངས་ལབ་ཡིན། བགྲོ་གླེང་བྱེད་ས་སྡིངས་ཆ་ཟེར་བ་འདི་སྟངས་འཛིན་སུས་བྱེད་ཀྱི་རེད་ཟེར་ལབ་པ་ཡིན་པ། ཁྱེད་རང་གིས་བྱེད་ཐུབ་ས་རེད་ཟེར་ངས་དེ་འདྲ་ལབ་མྱོང་ཡོད། ཡིན་ན་ད་ལྟ་ད་ལྟའི་གནས་སྐབས་སུ་དཔེར་ན་བོད་རྒྱལ་ལོ་ཡིན་ན་རེད། ཉམས་པ་སླར་གསོ་ཡིན་པ་ཡིན་ན་རེད། དཔེར་ན་བོད་རྒྱལ་ལོ་འདྲ་བོ་ཡིན་ན་མི་སུ་སླེབས་པ་ཡིན་ན་ཕུད་ཀྱི་ཡོད་མ་རེད། སྐད་ཆ་ག་རེ་བཤད་བཤད་འདྲ་བོ་ཡོད་རེད། སུ་གང་ཕུད་བཀག་དགེ་བཤེས་བཀག་དེ་འདྲ་སྐད་བྱེད་ཀྱི་ཡོད་མ། ཉམས་པ་སླར་གསོ་འདྲ་བོ་ཡིན་ན་ད་ག་རང་རོ། ད་ཡིན་ན་དར་ནག་ཚོ་ཚོགས་པ་ནང་ལ་མི་འཛུལ་ས་ཡོད་མ་རེད། འཛུལ་བ་ཡིན་ན་རྣམ་པ་ཚོ་སྤེན་པ་ཚེ་རིང་བསྟོད་ར་མ་བཏང་བ་ཡིན་ན་ཁོ་རང་ཚོ་སྐད་ཆ་བཤད་བཅུག་གི་མ་རེད། ཡང་མིན་ན་ཕུད་ཀྱི་རེད། ཡང་མིན་ན་བཀག་བཞག་གི་རེད། ཨ་ནི་ཡོད་མཁན་ཚོ་ཡིན་པ་ན་ཁོ་རང་ཚོ་མི་གཅིག་གཉིས་ཀྱིས་སྐད་ཆ་བཤད་འདི་ལ་ཚང་མ་ཡིན་ད་ཁ་བཏང་ར་བཏང་མ་བཏང་འོ་ན་དེ་དང་དེ་དང་འགལ་བའི་བསམ་ཚུལ་བཤད་ས་སྐད་ཡོད་མ་རེད། དེ་འདྲ་ཡིན་དུས་སྤྱི་བཏང་གི་རྣམ་པ་ཚོ་དོན་དམ་པའི་བགྲོ་གླེང་བྱེད་འདོད་ཡོད་པ་ཡིན་དེ་འདྲ་ཡིན་ན་བགྲོ་གླེང་བྱེད་ས་ཁོར་ཡུག་མེད་པ་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་ཚོ་ཡང་རྣམ་པ་ཚོ་དགོངས་པ་བཞེས་དགོས་རེད་བསམ་གི། ད་ནི་ཁྱེད་རང་ཚོ་ཕ་གིའི་གནམ་ལྕགས་མདུང་གི་བཙུགས་ཞབས་ཆུ་བཞི་སྒང་དྲུག་ནང་འཛུལ་ནས་ཁྱེད་རང་ཚོ་གི་དོན་དག་དེ་ཚོ་ཆུ་བཞི་སྒང་དྲུག་ནག་པོ་བཟོ་ཡ་ལ་རྒྱབ་སྐྱོར་བྱེད་པ་འདྲ་བོ་ཆགས་ཀྱི་ཡོད་རེད་མ་གཏོགས། ཆུ་བཞི་སྒང་དྲུག་ལ་ཕན་ཐོགས་རོགས་ཟེར་མཁན་ཡོད་རེད་བསམ་གྱི་མི་འདུག་རྩ་བའི་ཆུ་བཞི་སྒང་དྲུག་ཐོག་ལ་ཇུས་གཏོགས་ཞེ་པོ་ཞེ་པོ་བྱེད་དགོས་ཟེར་མཁན་མཐོང་གི་མེད་ར། ཆུ་བཞི་སྒང་དྲུག་ཟེར་ཁོ་རང་ཚོ་ལོ་རྒྱུས་ཡོད་པའི་ཚོགས་པ་ཅིག་རེད། ཐོག་མར་ཚོགས་པ་བཙུགས་པའི་འབྱུང་ཁུངས་དང་རྩ་ཚུད་མ་ནས་ཚོགས་པ་དང་དངོས་གནས་ཅིག་རྒྱལ་ཞེན་དཔའ་བོ་དེ་འདྲ་གིས་བཙུགས་བཞག་པའི་ཚོགས་པ་ཅིག་རེད། བར་དུ་ཆ་མཚོན་པ་ཡིན་ན་དངོས་གནས་ཅིག་ལས་ཀ་ཡག་པོ་མང་པོ་བྱས་བཞག་ཡོད་རེད། ད་ལྟ་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་གི་ད་མི་མང་ང་ཅིག་གིས་དགའ་པོ་བྱེད་ས་ཀྱི་ཚོགས་པ་ཅིག་ཆགས་བསྡད་པ་དང་། སྤྱི་ཚོགས་ལ་ཡིན་པ་ཡིན་ན་སྤྱི་ཚོགས་ཀྱི་བདེ་དོན་ཡིན་པ་ཡིན་ན་རེད། མི་རིགས་ཀྱི་ཆབ་སྲིད་ཀྱི་ཐོག་ལ་ཡིན་པ་ཡིན་ན་གང་ལ་གང་འཚམ་གྱི་ཕན་ཐོགས་ཆེན་པོ་བྱས་བསྡད་པའི་ཚོགས་པ་ཅིག་དང་། ང་རང་ཚོ་སྤྱི་འཐུས་གྲོས་ཚོགས་ནང་ཆ་མཚོན་པ་ཡིན་ན། ཅིག་ཆུ་བཞི་སྒང་དྲུག་ཐོབ་ཁོངས་ནས་ཡིན་དུས་མི་དེ་འདྲ་མང་པོ་ཡོད་རེད། སྤྱི་འཐུས་རྣམ་པ་མང་པོ་ཡོད་པ་དང་། ཁོ་རང་ཚོ་ཡིན་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ཆ་ཤས་ལེན་གང་ལྟར་ཚོགས་པ་ཚགས་ཚུད་ཐག་ཆོད་དེ་འདྲའི་ཐོག་ཆགས་བསྡད་ཡོད་སོང་ཙང་། དེའི་ཐོག་ལ་ང་རང་ཚོ་མི་གཅིག་གཉིས་ཅིག་གིས་ཅིག་དཀར་པོ་བཟོ་ཡའི་འབད་བརྩོན་འདྲ་བོ་བྱས། ཁ་ཤས་ཀྱིས་ནག་པོ་བཟོ་ཡའི་འབད་བརྩོན་བྱས་ནས་ཞེ་པོ་ཞེ་པོ་ཆུ་བཞི་སྒང་དྲུག་ནག་པོ་བཟོ་ཐུབ་ཀྱི་མ་རེད་ལ། ང་ཚོས་དཀར་པོ་བཟོ་ཐུབ་ཡིན་པ་ཡིན་ན་ག་རེ་ཡོང་གི་རེད་ཞུས་པ་ཡིན་ན། ང་རང་ཚོ་དེ་འདྲ་འདྲ་མི་འདྲ་བྱེད་བསྡད་དེ་ཡང་མི་སེམས་པ་ཆུང་བ་ཁ་ཤས་ལ་བརྟེན་ནས་ཕོག་ཐུག་འགྲོ་ཡ་ད་དེ་འདྲའི་བརྒྱ་ཆ་100་ཡོང་གི་རེད། སོང་ཙང་དེ་ཚོའི་རྣམ་པ་ཚོ་ཡང་ཅིག་ ཐ་སྙད་བྱེད་ཀྱི་ཡོད་མ་རེད་ཟེར་ན་ང་ཞེ་པོ་ཞེ་པོ་ཞེད་མེད་དེ། གང་ལྟར་སོ་སོའི་ཉམས་མྱོང་གཞི་ལ་བཞག་པའི་ཐོག་ནས་ཞུས་པ་ནི་དེ་གས་དེ་ཆོ་མེད་པའི་ལས་ཀ་འདྲ་བོ་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་རོ། སོ་སོའི་འགྲོ་བ་ནི་ཉམས་པ་སླར་གསོ་ན་ཡོད། ཨ་ནི་བོད་རྒྱལ་ལ་ཚོགས་པ་ན་ཡོད། ད་ག་མ་གཏོགས་གཞན་པ་དང་ཚོགས་པ་དེ་འདྲ་ནི་མི་མང་པོ་བཅུག་གོ་དེ་ན་ཐོན་འགྲོ་གི་ཡོད་རོ། བཅུག་མཁན་ལ་ཡང་སྡུག་ཅག་སྐད་ཞུ་ཡས་སྐད་མེད། ཨ་ནི་ཚོགས་པ་དེ་ཚོ་ལ་ཚོགས་པ་ཚོགས་གཙོ་དང་སྟངས་འཛིན་པ་དེ་ཚོ་ལ་སྡུག་ཅག་སྐད་ལབ་ཡས་སྐད་མེད། ཨ་ནི་སྐད་འཕྲིན་ཚོགས་པ་ནི་ཡང་ད་བརྡ་འཕྲིན་ཚོགས་པ་བརྡ་འཕྲིན་ཚོགས་པ་རོ། ཁོ་རང་ཚོ་དེ་བས་རིང་ང་ཚོགས་པ་དེའི་ཚོགས་གཙོ་དང་སྟངས་འཛིན་པ་ལ་གུས་ཞབས་བྱེད་དགོས་དེ་ལས་ངན་རེད། ཨ་ནི་ཐོན་འགྲོའི་ཉི་མ་ཐོན་འགྲོའི་རེད་མ་གཏོགས་ཐོན་ཚར་བའི་རྗེས་ལ་ཨ་ནི་ཚོགས་པ་དེ་སྡུག་ཅག་དང་ཞེ་པོ་ཞེ་པོ་ལབ་ཡས་སྐད་ཡོད་མ་རེད། ད་གང་ལྟར་འཛུལ་ཡས་དེ་སོ་སོ་འཛུལ་དགོས་ཡོད་དུས་ཨ་ནི་ཐོན་དུས་སོ་སོ་ཐོན་འགྲོ་དགོས་རེད་མ་གཏོགས་དེ་ལ་ཞེ་པོ་ཞེ་པོ་ལབ་ཡས་སྐད་ཡོད་མ། ཡིན་པ་ཡིན་ན་ཡང་ཚོགས་པ་དེ་གི་དེ་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་དེ་རྣམ་པ་ཚོ་ཧ་གོ་བའི་ཐོག་ནས་ཨ་ནི་ཆ་ཤས་ལེན་དེ་གལ་ཆེན་པོ་འདྲ་བོ་ཅིག་རེད་བསམ་གྱི་འདུག་ར། ཨ་ནི་ཉམས་པ་སླར་གསོའི་ཚོགས་པ་འདྲ་བོ་ན་ང་འདྲ་བོ་ན་ད་ཉམས་པ་སླར་གསོ་ཐོག་མ་འགོ་བཙུགས་དུས་ནས་ཡོད་རེད། ད་ལྟ་ཡང་ཡོད། ང་ཉམས་པ་སླར་གསོ་གི་ཅིག་རྒྱུན་ལས་འདྲ་བོ་དེ་འདྲ་གང་མེད། ཚོགས་གཙོ་ཚོགས་གཞོན་འདྲ་བོ་གང་མེད། ཡིན་ན་ཡང་མཐའ་གཅིག་ཏུ་ཉམས་པ་སླར་གསོ་ལ་ཡ་ཉམས་པ་སླར་གསོ་གི་ལས་འགུལ་ཆེ་ཕྲ་ཆུང་གསུམ་ག་རེ་བྱས་པ་ཡིན་ན་ཡང་ཉམས་པ་དེ་རྒྱབ་སྐྱོར་བྱེད་འགྲོ་མཁན་མི་ཞིག་ཡིན་རོ། སོ་སོ་ལ་སྡིངས་ཆ་ཡོད་པ་འདི་སྤྱི་ཚོགས་དྲ་རྒྱ་ནང་སྐད་ཆ་གདོང་པ་བསྟན་ནས་སྐད་ཆ་བཤད་ཡོད་དེ། ད་ང་ལ་སྡིངས་ཆ་དཔེར་ན་ངོ་དེབ་འདྲ་བོ་ང་ལ་སྡིངས་ཆ་ཡོད་དུས་ངས་ངོ་དེབ་ནང་ལ་སོ་སོ་གདོང་པ་སྟོན་ནས་ཕར་སྐད་ཆ་བཤད་བསྡད་ཀྱི་ཡོད་མ་གཏོགས་སོ་སོ་གདོང་པ་སྦས་ཀྱི་བཤད་བྱ་བ་དེ་འདྲ་གང་མེད། དེ་རིང་དེ་ཉམས་པ་སླར་གསོ་ནང་སྐད་ཆ་བཤད་ན་རེད། བོད་རྒྱལ་ལ་ནང་སྐད་ཆ་བཤད་པ་རྣམ་པ་ཚང་མས་ང་ཧ་གོ་གི་རེད། སོང་ཙང་ཚོགས་པ་དེ་འདྲ་ཉམས་པ་སླར་གསོ་ནང་སོ་སོ་གི་ད་གང་ལྟར་ཉམས་པ་སླར་གསོ་ཡི་ལས་ཀྱི་སྣེ་མོ་ཚོའི་སྐབས་རེ་ང་རང་དང་བསམ་ཚུལ་མཐུན་པ་ཡོང་གི་འདུག་མ་མཐུན་པ་ཡོང་གི་འདུག་གང་ལྟར་ཉམས་པ་སླར་གསོའི་ཚོགས་གཙོ་དང་ཚོགས་གཞོན་རྒྱུན་ལས་རྣམ་པ་ཚོ་བཀའ་ག་རེ་གནང་པ་ཡིན་ན་དེ་ལ་ཡང་སོ་སོས་རྒྱབ་སྐྱོར་བྱས་བྱས་ད་གང་ལྟར་དཔལ་འབྱོར་བསྡུ་རུབ་ཀྱི་ལས་འགུལ་བྱེད་དགོས་བྱུང་ན་ཡང་བྱེད་ཀྱི་ཡོད། ད་ག་ནང་བཞིན་མཚམས་མཚམས་ཡང་ཐད་གཏོང་དུ་བ་ལ་ཡོང་རོགས་བྱེད་ལབ་ཀྱི་འདུག་ཡིན་དང་ཡིན་ཟེར། གང་ལྟར་དུས་ཚོད་བཏོན་ནས་འགྲོ་གི་ཡོད་མ་གཏོགས་ཡང་ཅིག་ད་ཉམས་པ་སླར་གསོའི་སྐད་འཕྲིན་བརྡ་འཕྲིན་ཚོགས་པ་ནང་བཤད་མ་བཤད་རོ། ཨ་ནི་དངོས་གནས་ཅིག་ཐད་གཏོང་ལ་ཡོང་རོགས་བྱེད་ལབ་དུས་ཨ་ནི་བྲོས་འགྲོ་སོགས་སོགས་པ་དང་ནི་ཞལ་འདེབས་སྤྲད་རོགས་བྱེད་ལབ་དུས་བྲོས་ནས་འགྲོ་སོགས་པ་དེ་འདྲའི་ད་ལྟ་བར་དུ་བྱེད་མ་མྱོང་། སོང་ཙང་ང་རང་ཚོ་ཚང་མ་ཅིག་སྤྱིར་བཏང་གི་སྤྱི་ཚོགས་ཅིག་ནང་ལ་ཆབ་སྲིད་གལ་ཆེན་པོ་ཞེ་པོ་ཆགས་ཀྱི་རེད། ཆབ་སྲིད་ནང་ལ་ཡ་ལྟ་གྲུབ་འདྲ་མིན་དགོས་ཀྱི་ཡོད་རེད་ལ། བསམ་ཚུལ་འདྲ་མིན་དགོས་ཀྱི་ཡོད་དུས་ཨ་ནི་ལས་ཀ་སྐད་ཆ་བསམ་ཚུལ་འདྲ་མིན་ཡོང་ཟེར་དུས་བསམ་ཚུལ་དེ་བཤད་མཁན་མང་པོ་ཡོད་པ་ཙམ་མ་ཡིན་པར་བསམ་ཚུལ་བཤད་པ་ནས་བསམ་ཚུལ་དེ་ལག་ལེན་ལ་བསྟར་མཁན་མང་པོ་དགོས་ཀྱི་ཡོད་དུས་རྣམ་པ་ཚོ་དངོས་གནས་དོན་དམ་པའི་ཅིག་སྤྱི་ཚོགས་ནང་ལ་ཡ་ཆབ་སྲིད་ལས་ཀ་བྱེད་དགོས་བསམ་ན་ལག་ལེན་ལ་བསྟར་རྒྱུ་བསྟར་རོགས་གནང་ཞེས། ཉམས་པ་སླར་གསོའི་ཕྱོགས་ལ་རྣམ་པ་ཚོ་ཉམས་པ་སླར་གསོའི་ནང་ལ་བསྡད་ན་རེད། སུ་བསྡད་ན་རེད། ཚོགས་པ་འདི་ཡིན་གྱི་ཡར་རྒྱས་འགྲོ་བའི་དོན་དག་ལ་རྣམ་པ་ཚོའི་ངོས་ནས་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་བྱས་ཡིན་ན་རེད། སོ་སོ་ཡང་ཅིག་ཉམས་པ་སླར་གསོ་མཚམས་མཚམས་ཐད་གཏོང་འགྲོ་གི་རེད། འདི་བ་ལ་ཡང་རྣམ་པ་ཚོ་ཕལ་ཆེར་དགོངས་ཚུལ་དེ་འདྲ་གསུང་ཐུབ་པ་ནི་ཡག་པོ། ཡང་དེ་མིན་གྱི་ནམ་རྒྱུན་ནས་ཡང་ཅིག་ཡི་གེ་འདྲ་བོ་བྲིས་ཤེས་མཁན་ཡོད་ན་ཡི་གེ་དེ་འདྲ་བྲིས་ཅིག་བྲིས་ན་འགྲིག་གོ། ད་གང་ལྟར་ང་རང་ཚོ་སྤྱི་ཚོགས་དྲ་རྒྱའི་ནང་ལ་ཚིག་གདོང་སྦས་བྱས་ཅིག་ཉི་མའི་རྨི་ལམ་སོགས་འདྲ་བོ་དེ་འདྲ་རྟག་པར་བཤད་བསྡད་པ་མ་ཡིན་པར་རོ། འདི་འདྲའི་བཤད་བཤད་གཉིས་ཀྱི་མཚམས་མཚམས་ཚོགས་མི་དེ་ཚོ་མ་སྐྱིད་པོ་ཆགས་དེ་འདྲ་ཡོང་གི་འདུག་ཨ་ནི་སྤྱིར་བཏང་གི་ང་ཚོ་སྨྲ་བརྗོད་རང་དབང་རེད། བསམ་ཚུལ་རང་དབང་ཡིན་ན་སྨྲ་བརྗོད་རང་དབང་དང་བསམ་ཚུལ་རང་དབང་ཟེར་ས་མཚམས་འདི་ཕར་ཕྱོགས་ལ་ཡང་མ་གནོད་པ་ཞིག་དགོས་ཀྱི་ཡོད་རེད་མ་གཏོགས། ཡང་ནི་ཡང་ཕར་ཕྱོགས་ལ་གནོད་པའི་མཚམས་དེ་ལ་སླེབས་པ་ཡིན་ན་སྨྲ་བརྗོད་རང་དབང་གི་ས་མཚམས་དེ་འགག་འགྲོ་གི་ཡོད། དེ་རྣམ་པ་ཚོ་ཡང་མཁྱེན་པ་གནང་རོགས་གནང་ཞེས་དེ་འདྲ་ཞིག་འབོད་སྐུལ་ཞུ་ན། ད་གང་ལྟར་དར་ནག་ཚོའི་ངོས་ནས་ཡང་ཨ་ནི་ཅིག་ངས་གོང་དུ་ཞུས་པ་ནང་བཞིན་དར་ནག་ཚོའི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་སྤེན་པ་ཚེ་རིང་མཆོག་ཏུ་འཛིན་པའི་ལྟ་བ་དང་ཁམས་པ་ལ་མཐའ་གཅིག་ཏུ་སྡང་བའི་བསམ་པ་དེ་དར་ནག་གི་ད་དམིགས་ཡུལ་གཙོ་བོ་ཆགས་བསྡད་ཀྱི་ཡོད་དུས། ད་འདི་གི་ཆེད་དུ་ནི་གོང་ས་མཆོག་ལ་ཁ་བཏང་དགོས་བྱུང་ན་ཁ་བཏང་གི་རེད། བོད་ཀྱི་རྒྱལ་དར་བེད་སྤྱོད་ལོག་པ་བཏང་དགོས་བྱུང་ན་བཏང་གི་རེད། འདི་ནས་བར་ནོར་བོད་དང་བོད་ཞེས་པའི་ཡིག་འབྲུ་རྐང་གཉིས། ཡི་གེ་རྐང་གཉིས་དེ་མེད་པ་བཟོ་དགོས་བྱུང་ན་བཟོ་གི་རེད། དེའི་ཆེད་དུ་ཡང་ང་རང་ཚོ་རྒྱ་མི་ལ་ཅིག་དཔེ་ལེགས་འཁྲབ་དགོས་བྱུང་ན་འཁྲབ་གི་རེད། དེའི་ཆེད་དུ་ཆབ་སྲིད་ཀྱི་བཙོན་ཟུར། དོན་དམ་པའི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལ་སོགས་པ་ཁོ་རང་ཚོ་ལ་ཡིན་ན་མཚན་སྨད་སྒྲོ་སྐུར་ག་རེ་ཞུ་དགོས་བྱུང་ན་ཞུ་གི་རེད་མ་གཏོགས། ད་ག་ནང་བཞིན་ང་རང་ཚོའི་ཅིག་བོད་པའི་སྤྱི་ཚོགས་དེ་ཆོས་ད་ཅིག་ང་རང་ཚོ་ཆོས་ཀྱི་སྤྱི་ཚོགས་ཡིན་པ་སོང་ཙང་རིས་སུ་མ་ཆད་པའི་བླ་ཆེན་ཁག་ལ་ཁ་བཏང་དགོས་བྱུང་ན་ཡང་ད་ག་འདྲ་མིག་འོ་བཏང་གི་རེད་ཅེས་དེ་རྣམ་པ་ཚོ་ལ་ཞུ་ཡས་ཡིན་ལ། སོང་ཙང་ད་དེ་འདྲའི་གི་ཚོགས་པ་ཆེན་པོ་ཞིག་ཚོགས་པ་ཞིག་ཡིན་དུས་དར་ནག་ཟེར་ན་ཚོགས་པ་དེ་འདྲའི་ཚོགས་པ་དེ་ལ་ད་རྣམ་པ་ཚོ་བགྲོ་གླེང་བྱེད་ཤེས་འདུག་མི་འདུག་ར། བོད་པ་བར་ན་ར་བོད་དང་བོད་ཀྱི་རྒྱལ་དར་དང་བོད་རྒྱལ་ལོ་དང་དེ་ཚོ་ལ་མ་དགའ་མཁན་མི་ཞིག་མཉམ་དུ་ལ་རྣམ་པ་ཚོ་བགྲོ་གླེང་བྱེད་ན་ད་བྱེད་འདུག་མི་འདུག་རྣམ་པ་ཚོ་དགོངས་པ་ཡག་པོ་བཞེས་དགོས་ར། འཛམ་བུ་གླིང་ག་པར་འགྲོ་བ་ཡིན་ན་རང་བཙན་ཡོད་དང་མེད་ཁྱད་པར་ཡོད་མ་རེད། གང་ལྟར་ཚང་མས་ཀྱི་སོ་སོའི་རྒྱལ་ཁབ་ཀྱི་སྐད་ཡིག་ལ་ཞེན་ཁོག་སོ་སོའི་རྒྱལ་ཁབ་ལ་ཞེན་ཁོག་སོ་སོའི་མི་རིགས་ལ་ཞེན་ཁོག་སོ་སོའི་རྒྱལ་དར་ལ་ཞེན་ཁོག་མེད་མཁན་སུ་གང་ཡོད་པ་ཡིན་ན། ད་ང་ཚོའི་སྟབས་མ་ལེགས་པ་བཙན་བྱོལ་སྤྱི་ཚོགས་དེ་ནང་ལ་ད་དར་ནག་འདི་གི་དེ་དཔེར་ན་རྣམ་པ་ཚོ་མཁྱེན་གྱི་རེད། འཕྲིན་ལས་སྐལ་བཟང་གྲོངས་འགྲོ་མཁན་དེ་ད་ཁོ་རང་སྐོར་མང་པོ་ཞུ་ཡས་སྐད་པ། གང་ལྟར་ཁོ་རང་གི་ཕུང་པོའི་སྟེང་དུ་རྒྱལ་དར་གཡོག་མཁན་སུ་རེད་ཞུས་པ་ན་དར་ནག་ཚོ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཁ་སང་ཉེ་ཆར་རྡ་རམ་ས་ལ་ལ་སྤོ་ལགས་ཅིག་གྲོངས་འདུག་ཨ། སྤོ་ལགས་དེ་གི་ཡང་ཕུང་པོ་ལ། སྤོ་ལགས་དེ་བོད་གཞུང་གི་ལས་བྱེད་ནས་ལས་བྱེད་བྱེད་བཞིན་པ་དེ་འདྲ་ནི་གང་མ་རེད་ཤག་ ཨ་ནི་ཁོ་རང་ཚོ་ཉི་མ་དཔའ་དང་ཅིག་དཔའ་བློ་ཁོག་སྟོན། རྒྱལ་ཁབ་དང་མི་རིགས་དོན་དག་ལ་ཞེ་པོ་རྒྱ་མིས་འཛིང་བཞག་དེ་འདྲས་ནི་གལ་ཆེ་མི་འདུག་ལ། དེ་འདྲའི་གལ་ཆེ་མེད་ན་ཡང་ཁོ་རང་གི་ཕུང་པོ་ལ་རྒྱལ་དར་གཡོག་ཡ་དེ་རྒྱལ་དར་བེད་སྤྱོད་ལོག་པ་བཏང་བ་རང་རེད། སོང་ཙང་དེ་ཚོ་ཚང་མ་སུ་རེད་སུ་རེད་ཞུས་པ་ན་དར་ནག་ཚོ་རེད་འདུག་དེ་ཚོ་རྣམ་པ་ཚོ་དགོངས་པ་བཞེས་དགོས་ད། སོ་སོའི་རྒྱལ་ཁབ་ཀྱི་རྒྱལ་དར་བེད་སྤྱོད་ལོག་པ་བཏང་མཚམས་སླེབས་དུས་ད་མི་དེ་གས་དེ་ག་ལ་གང་འཚམ་ཅིག་ད་རྒྱལ་ཁབ་དེ་མི་མ་ཡིན་པ་འགྲོ། ག་ལ་གང་འཚམ་ད་རུས་བརྒྱ་ཆ་70་80་ད་རུས་ཚ་སྐྱོ་འགྲོ་ཞིག་རེད། རོ། ཨ་ནི་ཕ་ན་ར་བོད་དང་བོད་ཡིག་འབྲུ་རྐང་གཉིས་པོ་དེ་ལ་ཆ་བཞག་ཡོད་བཞག་གི་མ་རྣམ་པ་ཚོ་གཟིགས་དང་རོ། ཕ་ན་ར་བོད་དང་བོད་དེང་སང་ཕ་ན་ར་བོད་དང་བོད་དེ་ལ་སྡང་བ་ཆེན་པོ་འུ་དང་ག་བ་ག་ས་ན་ཕ་ན་ར་བོད་དང་བསྐོར་འགྲོ་གི་འདུག་རྣམ་པ་ཚོས་ད་བསམ་བློ་ཡག་པོ་བཏང་དགོས་རེད། ཉི་མ་གཅིག་ང་ཚོ་རྒྱ་ལུ་དེ་ཕལ་ཆེར་ད་བཏང་ཡ་མེད་པ་ཆགས་ཡ་གི་མཚམས་ལ་སླེབས་འགྲོ་སླེབས་འགྲོ་བྱེད་ཀྱི་བྱེད་ཀྱི་འདུག་ཨ། འོ་ད་དེ་འདྲའི་གི་བྱེད་མཁན་གྱི་ད་སྤྱི་ཚོགས་མི་གཅིག་སྤྱི་ཚོགས་ཆུང་ཆུང་དེ་ཅིག་མི་ཁ་ཤས་ཅིག་ཚོ་ལ་ད་རྣམ་པ་ཚོ་གི་མཐོང་ལ་ཞེ་པོ་བྱེད་མ་བྱེད་ཅིག་ཡོད་བསམ་གྱི་མི་འདུག་དེ་ལས་དེ་ཚོ་གི་གཞན་དབང་དུ་མ་སོང་གི་དེ་ད་ད་ལྟ་ཡིན་ན་བོད་པའི་སྤྱི་ཚོགས་མི་མང་པོ་ཞིག་དེ་གས་དེ་ལ་ང་ཚོ་ཡང་དག་པའི་གནས་ཚུལ་ལམ་སྟོན་བྱེད་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཚོ་དར་ནག་དེ་གས་དེ་ག་རེ་བྱས་ནས་ཆུ་བཞི་སྒང་དྲུག་དུམ་བུ་བཏང་བ་དེ་རྣམ་པ་ཚོ་དགོངས་པ་བཞེས་དགོས་རེད་བ། དར་ནག་དེ་གས་ཆུ་བཞི་སྒང་དྲུག་ཆེད་དུ་གཉེར་ནས་ཆུ་བཞི་སྒང་དྲུག་དུམ་བུ་བཏང་ཡ། མངའ་རིས་དུམ་བུ་བཏང་ཡ། མངའ་རིས་དུམ་བུ་བཏང་ཡ་མ་ཟད་མངའ་རིས་དུམ་བུ་བཏང་ཡ་མ་ཟད་དབུས་གཙང་ནང་མངའ་རིས་དུམ་བུ་བཏང་དགོས་རེད། དེ་ཚོ་ག་རེ་བྱས་ནས་བྱེད་དགོས་རེད། བྱེད་མཁན་ནི་སུ་རེད། དེའི་རིགས་སུ་གྱུར་པ་ཡོངས་སུ་རྫོགས་པ་དེ་སྡེ་པ་གཅིག་གི་མི་ཆགས་བསྡད་ཀྱི་འདུག་ག་རེ་བྱས་ནས་བྱེད་དགོས་རེད། དཔེར་ན་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་སྐད་ཆ་བཤད་མཁན་ཐོགས་མེད་ལབ་ཡ་དང་མགོ་ལོག་པད་མ་བཟང་པོ་ལབ་ཡ་དང་། དེ་ཚོ་ཚང་མ་ཁོ་རང་ཚོ་མདོ་སྨད་རེད། མདོ་སྨད་ཆུ་བཞི་སྒང་དྲུག་ག་རེ་བྱས་ནས་བྱེད་མདོག་བྱེད་དགོས་རེད། ད་ལྟའི་ཆ་ལ་ཟེར་གྱི་ཡོད་ད། ལོ་རྒྱུས་ཀྱི་ཐོག་ནས་ཆུ་བཞི་སྒང་དྲུག་བཙུགས་དུས་སྐབས་ལ་ད་ཆོལ་ཁ་གསུམ་གྱི་མི་ཡོད་ཟེར་བ་ད་ལྟའི་ཆ་ལ་མེད་བ། ག་རེ་བྱས་ནས་བྱེད་མདོག་བྱེད་དགོས་རེད་ར། དཔེར་ན་མངའ་རིས་ཀྱི་མཛད་སྒོ་ཚོགས་དུས་སྐབས་ལ་མདོ་སྨད་མི་ཚོ་ག་རེ་བྱས་ནས་བྱེད་མདོག་བྱེད་དགོས་རེད། བསམ་བཏང་དགོས་རེད། ཡིན་མདོ་སྨད་ཚང་མ་ལབ་ཡ་མེད་ད། གང་ལྟར་མགོ་ལོག་པད་མ་བཟང་པོ་ལ་སོགས་པ་དང་ཐོགས་མེད་གླེན་མ་ལ་སོགས་པ་དང་། དེ་འདྲའི་འདུག་བ། དེ་འདྲ་ཁ་ཤས་ཤིག་དེ་ཚོ་ག་རེ་བྱས་ནས་བྱེད་མདོག་བྱེད་དགོས། བྱེད་མདོག་བར་མེད་བ། དེ་ཚོ་ང་ཚོ་ཚང་མ་ཡིས་བསམ་བཏང་དགོས་ར། མངའ་རིས་པ་ཁོ་རང་ཚོ་ཡིས་མངའ་རིས་པ་ཅང་ཉན་པ་དྲན། ཁོ་རང་ཚོ་དཀའ་ལས་རྒྱབ། ཁོ་རང་ཚོ་པེ་ཤག་ཟ། ཁོ་རང་ཚོ་དུས་ཚོད་བཏང་། སྤྲད་ས་དེ་ཁོ་རང་ཚོའི་མི། སྤྲད་མཁན་དེ་ཁོ་རང་ཚོའི་མི། དེ་ང་ཚོ་ག་རེ་བྱེད་མདོག་བྱེད་དགོས་ར། རྒྱབ་སྐྱོར་བྱེད་ན་རྒྱབ་སྐྱོར་བྱེད། རྒྱབ་སྐྱོར་མ་བྱེད་ན་གནོད་སྐྱེལ་དགོས་ཀྱི་མི་འདུག་བ། འོ་འདི་རྣམ་པ་ཚོ་ལ་ཞུ་ཡས་ཡིན། སོང་ཙང་ཉམས་པ་སླར་གསོ་ཚོགས་པ་ནང་སྐུ་མཁྱེན་དར་ནག་སྐད་ཆ་ཚོ་མ་བཏང་རོགས་བྱེད་ཟེར་བྱས། དེ་འབོད་སྐུལ་ཞུ་གི་ཡོད་རེད་བ། སོ་སོ་ཚོགས་པ་གི་སྟངས་འཛིན་པ་འདྲ་ཞེ་པོ་དེ་འདྲ་ཁྱད་མ་ད་འབོད་སྐུལ་ཅང་ཞུ་གི་ཡོད། འདི་ཁྱེད་རང་ཚོ་དར་ནག་སྐད་ཆ་ཉན་གི་ཡོད་ན་དར་ནག་སྐད་ཆ་ཉན་རོགས། ང་ཚོ་ད་དེ་ཁྱེད་མ་ཡིན་ན་ཡག་པོ་འདུག་ཨ། ང་ཉན་ཡོང་ན་དར་ནག་སྐད་ཆ་ཚོ་གད་སྙིགས་རང་ལ་གཞི་བཞག་གི་ཡོད་མ་གཏོགས། གད་སྙིགས་དང་སྐད་ཆ་བཤད་མཁན་དེ་གས་དེ་ཀླད་སྟོང་རང་ཅིག་རྒྱུ་མཚན་གནས་ལུགས་ཀྱི་བརྟག་མ་ཐུབ་མཁན། སྤྱི་ཚོགས་ཀྱི་ཁ་ཕྱོགས་ལྟ་མ་ཐུབ་མཁན། མང་ཚོགས་ཀྱི་བསམ་ཚུལ་ཤེས་མ་ཐུབ་མཁན། རེད་བ། གོང་ས་མཆོག་གི་དགོངས་པ་ཤེས་མ་ཐུབ་མཁན། རྒྱལ་སྤྱིའི་གི་གནས་བབ་ལྟ་མ་ཐུབ་མཁན། རྒྱ་ནག་གི་མངོན་འདོད་ག་རེ་ཡིན་པ་དེ་ཤེས་མ་ཐུབ་མཁན། བོད་མི་གི་མངོན་འདོད་ག་རེ་ཤེས་མ་ཐུབ་མཁན། ངས་དར་ནག་ལ་མི་དེ་འདྲས་ཅིག་ངོས་འཛིན་བྱེད་ཀྱི་ཡོད་མ་རེད། གཞན་པ་ཁྱེད་བརྩི་གི་མེད་ད། རེད་བ། ཡ་ཅིག་དགེ་འདུན་ལ་ང་ཚོ་དད་པ་ཟེར། དགེ་འདུན་ལ་གུས་ཞབས་ལབ་ཡ་དེ་འདྲ་ཡོད་མ་རེད། མར་འབངས་མི་སེར་ལ་ང་ཚོ་ཅིག་ཁ་ལོ་འབངས་མི་སེར་ལ་བྱམས་སྐྱོང་ཟེར་ཡ་དེ་འདྲ་ཡོད་མ་རེད། དར་ནག་གིས་བཙུགས་བཞག་གི་འདུག་འབངས་མི་སེར་བཙུགས་བཞག་གི་འདུག་རྣམ་པ་ཚོ་གཟིགས་དང་ར། ཁོ་རང་ཚོ་དང་མ་མཐུན་པའི་མི་ཅིག་གིས་བཤད་ན་མི་དེ་གང་ལྟར་མ་ལྟར་ནག་པོ་བཟོ་གི་རེད། ཁོང་ཚོས་མི་དེ་པར་བཀྲམ་ག་རེ་བྱེད་ན་བཟོ་གི་རེད། ཁོ་རང་ཚོ་དང་མ་མཐུན་པའི་སྐད་ཆ་བཤད་མཁན་སྒང་ལ་བཞུགས་མཁན་གྱི་དགེ་འདུན་གྱི་འཕགས་པའི་དགེ་འདུན་ནི་སུ་ཞིག་ཡིན་པ་ཡིན་ན་ཡང་། སུ་འདྲ་ཞིག་ཡིན་པ་ཡིན་ན་ཁོ་རང་ཚོ་དང་མ་མཐུན་པའི་སྐད་ཆ་བཤད་ན་ནག་པོ་ནག་རྐྱང་བཟོ་ཡའི་འབད་བརྩོན་བྱེད་ཀྱི་རེད། བླ་མ་བླ་ཆེན་བཞག་གི་མི་འདུག་བ། དེ་ནི་ད་སུ་ལྷག་གི་རེད་ནི། དར་ནག་ཟེར་ད་ག་འདྲ་ཡིན་པ་རྣམ་པ་ཚོ་ཧ་གོ་གལ་ཆེན་པོ་དང་ཁ་ཤས་ཀྱིས་ལབ་ཀྱི་འདུག་ཅིག་དར་ནག་ཁྱེད་མ་དར་ནག་ཚོ་བསམ་རྣམ་པ་ཚོ་ཧ་གོ་ག་གལ་ཆེན་པོ་རེད་ཟེར་ངས་དེ་ཞུ་གི་ཡིན། དར་ནག་ཚོ་སྐད་འབོད་30་དེ་ནས་སྐད་འབོད་ལ་སླེབས་ཀྱི་འདུག་རྣམ་པ་ཚོ་གཟིགས་དང་རེད་བ། ད་ནིའུ་ཡོག་ཅིག་ཆེ་དེ་ངས་ཚོ་30་དེ་ནས་སྐད་འབོད་སླེབས་ཀྱི་འདུག་རྣམ་པ་ཚོ། རྡ་རམ་ས་ལ་ཡིན་ན་རེད། ག་བ་ཡིན་ན་རེད། ནམ་རྒྱུན་སྤྱི་ཚོགས་ནང་བཤད་དེ་ངས་མགོ་ལོག་པད་མ་བཟང་པོ་ལབ་ཡ་ཚོ་སྐད་འབོད་ལ་ཡོང་གི་འདུག་རྣམ་པ་ཚོ་གཟིགས་དང་། རྒྱ་མི་གཞུང་ཚབ་སྒོ་ནང་འགྲོ་གི་འདུག་ནིའུ་ཡོག་ལ་རྒྱ་མི་གཞུང་ཚབ་སྒོ་ནང་འགྲོ་མཁན་སུ་རེད། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་མི་ཁ་ཤས་འདི་གས་དེ་རེད། རྒྱ་ནག་ལ་ཀྲོ་རོན་ཀྲོ་ལ་རྒྱ་ནག་གཞུང་ཚབ་འགྲོ་མཁན་སུ་རེད། སངས་རྒྱས་སྐྱབས་ཀྱི་འདིའི་བར་ལ་ནི་ཨ་ན་གཞོན་ནུ་ལྷན་ཚོགས་ཀྱི་མི་ཁ་ཤས་ཡོད་ཁོ་རང་ཚོ་རེད། ཁྱོད་སུ་འདུག་ལྡི་ལི་ལ་ནམ་རྒྱུན་གྱི་30་དུས་དྲན་དང་དེ་བ་རྒྱ་མི་གཞུང་ཚབ་སྒོ་ནང་ཁྲོམ་འགྲོ་མཁན་ཁ་ཤས་ཡོད་དེ་སུ་རེད། འདི་ན་དར་ནག་མི་འདུག་ཡོད་ཁོ་རང་མ་རེད་རྣམ་པ་ཚོ། རྣམ་པ་ཚོ་ཕྱོགས་ཡོངས་ནས་དགོངས་པ་བཞེས་པའི་ཐོག་ནས་ནི་ཅིག་ཡག་པོ་ཡོད་བསམ་གི། ད་ནི་ཡིན་གཅིག་མིན་གཅིག་འཁྲུག་པ་འགྲོ་རྒྱག་རྩེད་རྒྱག་དེ་འདྲའི་དགའ་བོ་ཡོད་ན་ནི་ལྟད་མོ་འགྲོ་ལྟ་དེ་ན་འགྲིག་གི་རེད། དྲིན་ཚ་འཁྲུག་པ་རྒྱག་འཛིང་ངེས་ལྟད་མོ་ལྟ་ཡོང་གི་འདུག་བྱུང་ན་རྣམ་པ་ཚོ་ཕ་གིའི་ཚོགས་པ་ནང་མ་བསྡད་ན་ཡག་པོ་ཡོད་རེད་ཟེར་ངས་མཐའ་དོན་འདི་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། བོད་རྒྱལ་ལོ།